རྒྱ་ནག་གསང་བའི་ལས་ཁུངས་དང་ཝེད་ནམ་གཞུང་གཉིས་ལག་སྦྲེལ་གྱིས་བོད་ནང་སློབ་གསོ་དང་ཉམ་ཐག་ལ་རོགས་རམ། ཆོས་ཕྱོགས་བཅས་གང་གི་ཆ་ནས་ཀྱང་ཤུགས་རྐྱེན་ཆེན་པོ་ཡོད་པ་གི་མཆོག་སྤྲུལ་ཧམ་དཀར་རྡོ་རྗེ་རིན་པོ་ཆེ་མཆོག་ཝེད་ནམ་རྒྱལ་ཁབ་ཀྱི་ནང་འཛིན་བཟུང་དང་ཆབས་ཅིག་ཉེན་རྟོག་པའི་བཀག་ཉར་ཁང་དུ་གློ་བུར་འདས་གྲོངས་སུ་གྱུར་ནས་སྐུ་ཕུང་རྟོག་ཞིབ་བྱེད་དུ་མི་བཅུག་པ་མ་ཟད། འབྲེལ་ཡོད་ལུང་སྔོན་དགོན་པ་གི་དགེ་འདུན་པ་སྐུ་རྩ་གདུང་འདེགས་རྣམ་པར་སྐུ་ཕུང་རྩིས་སྤྲོད་མི་བྱེད་པར། བཙན་པོ་དབང་ཡོད་ཀྱི་སྒོ་ནས་རེས་གཟའ་པ་སངས་ཀྱི་ཉི་མ་སྐུ་ཕུང་དུར་ཁྲོད་དུ་གདན་འདྲེན་དང་། རེས་གཟའ་ཉི་མ་གི་ཉིན་སྐུ་ཕུང་གཞིས་སུ་འབུལ་རྒྱུ་ཡིན་པ་གསལ་བཤད་ཙམ་གྱིས་ཁ་བཀག་པ་སོགས་ལ་བརྟེན། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་གཞུང་འབྲེལ་མིན་པ་གི་ཚོགས་པ་ཆེ་ཁག་ལྔ་ནས། སྤྱི་ཟླ་4་པ་གི་ཚེས་པ་21་གི་ཉི་མ་གསར་འགོད་གསལ་བསྒྲགས་ཤིག་སྤེལ་བ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ནས་སྒྲོག་སྦྱང་གནང་བ་གི་ནང་། མཉམ་འབྲེལ་རྒྱལ་ཚོགས་དང་ཕྱི་རྒྱལ་སྲིད་གཞུང་ཁག་གིས་རྒྱ་ནག་དང་ཝེད་ནམ་གཞུང་ལ་གནོན་ཤུགས་སྤྲད་ནས། སྤྲུལ་སྐུ་ཧམ་དཀར་རྡོ་རྗེ་མཆོག་རྐྱེན་འདས་ཀྱི་གནས་ཚུལ་ཕྱི་གསལ་ནང་གསལ་བཟོ་དགོས་ཡོད་ཅེས། བོད་ཀྱི་གཞུང་འབྲེལ་མིན་པ་གི་ཚོགས་པ་ལྔ་ནས་རེ་འདུན་བཏོན་པ་དང་ཕྱོགས་མཚུངས། མཉམ་འབྲེལ་རྒྱལ་ཚོགས་ལ་སྤྲུལ་སྐུ་ཧམ་དཀར་རྡོ་རྗེ་མཆོག་གི་རྐྱེན་འདས་དང་འབྲེལ་བ་གི་གནད་དོན་ཁག་གི་ངན་བྱུས་དང་། འཆར་གཞི་བཟོ་མཁན། ལག་བསྟར་བྱེད་མཁན་ཡོངས་རྫོགས་ངོས་འཛིན་གནང་དགོས་པ་གི་འབོད་སྐུལ་ཀྱང་ཞུས་སོང་། ཕྱི་རྒྱལ་སྲིད་གཞུང་ཁག་ནས་ཝེད་ནམ་དང་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་རྒྱུ་དང་། དེ་བཞིན་དེ་དག་ལ་སྐྱོན་བརྗོད་བྱེད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། གསུམ་པ། མཉམ་འབྲེལ་རྒྱལ་ཚོགས་ལ་ཧོང་དཀར་རྡོ་རྗེ་རིན་པོ་ཆེ་མཆོག་ཁྲིམས་ཐོག་མིན་པར་དམར་གསོད་བཏང་བ་ཡིན་མིན་ཞིབ་འཇུག་བྱེད་དགོས་པ་དང་། ཧོང་དཀར་སྤྲུལ་སྐུ་རྡོ་རྗེ་རིན་པོ་ཆེ་རྐྱེན་འདས་དང་འབྲེལ་བའི་གནད་དོན་ཁག་གི་ངན་བྱུས་དང་འཆར་གཞི་བཟོ་མཁན། ལག་བསྟར་བྱེད་མཁན་ཡོངས་རྫོགས་ངོས་འཛིན་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་འབྲེལ་མཐུད་པ་བློ་བཟང་དབྱངས་མཚོ་ལགས་ནས། སྤྲུལ་སྐུ་ཧོམ་དཀར་རྡོ་རྗེ་ལགས་རྐྱེན་འདས་སོང་བ་གི་གནས་སྟངས་དེས། བོད་ནང་བོད་མི་ཚོར་བདེ་འཇགས་དང་སྲུང་སྐྱོབ་མེད་པ་གསལ་བོ་ཡིན་པ་མ་ཟད། ཕྱི་རྒྱལ་དུའང་བོད་མི་ཚོས་རྒྱ་ནག་གི་འདོད་བློ་དང་མ་བསྟུན་པ་ཡིན་ན། བོད་མི་ཚོར་བདེ་སྲུང་གི་ཐོག་ཉེན་ཁ་ཆེན་པོ་ཡོད་པ་གསལ་བོ་ཡིན་པ་དང་། ད་ལྟ་ཝེད་ནམ་དུ་ཡོད་པ་གི་མགོ་ལོག་ལུང་སྔོན་དགོན་པ་གི་དགེ་འདུན་པ་ཚོ་གི་བདེ་སྲུང་གི་ཐོག་དོ་སྣང་བྱེད་དགོས་པ་ཧ་ཅང་གལ་ཆེན་དང་། མ་འོངས་པར་བོད་མི་ཚོར་ཉེན་ཁ་གཅིག་མཚུངས་ཡོད་པར་རྒྱལ་སྤྱིའི་སྤྱི་ཚོགས་ནས་སྲུང་སྐྱོབ་གནང་དགོས་པ་གི་སྐུལ་མ་གནང་གི་འདུག། བོད་ནང་ལ་ང་རང་ཚོ་བོད་པ་རིན་པོ་ཆེ་གཅིག་བྱུང་བ་དང་། མ་འོངས་པ་བོད་པ་སུ་ཡིན་ན་གི་བོད་ཀྱི་ཕྱི་ལོགས་ལ་སླེབས་པ་ཡིན་ན། གཅིག་པ་གཅིག་སེ་བྱུང་བའི་གི་ཉེན་ཁ་དེ་ང་རང་ཚོ་མཐོང་གི་ཡོད་རེད། བྱས་ཙང་དེ་འདྲའི་ཆགས་དུས་ག་ལ་ང་ཚོ་གི་ཞུ་གཏུག་དང་དེ་འདྲའི་ག་བ་བྱེད་པ་ཡིན་ན། ད་ངོ་ལོག་དེ་རྒྱ་ནག་གཞུང་ལ་བྱེད་ཡ་དང་། ད་ནི་བེད་ནམ་གཞུང་ལ་ཞུ་གཏུག་བྱེད་ཡ་དང་། ཁོ་རང་ཚོར་བོད་པའི་གི་གནས་ཚུལ་གི་སྐོར་ལ་ཁྱབ་བསྒྲགས་བྱེད་ཡ་དང་། དེ་ནི་རྒྱལ་སྤྱི་དང་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱལ་ཁབ་ཁག་དེ་ཚོ་གི་དོ་སྣང་བྱེད་དགོས་ཡ་དང་། བོད་པ་རང་གི་རིན་པོ་ཆེ་གི་ནང་མི་རང་གི་མངོན་འདོད་ག་རེ་ཡོད་པ་དེ་སྒྲུབ་ཐུབ་པ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ཐུགས་རྗེ་ཆེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཉེ་ལམ་ལྷོ་ཤར་ཨེ་ཤ་གི་ནང་ལྟ་སྐོར་ཕྱིན་པ་དང་སྐབས་བསྟུན། ཝེད་ནམ་གཞུང་གིས་རྒྱ་ནག་གཞུང་ལ་ངོ་དགའ་སྤྲེལ་ལད་ཀྱི་ཆེད་དུ་སྤྲུལ་སྐུ་ཧོམ་དཀར་རྡོ་རྗེ་རིན་པོ་ཆེ་མཆོག་གྲོངས་པར་ངོས་འཛིན་བྱས་ཆོག་པ་ཞིག་དང་། ང་ཚོའི་འབྲེལ་ལམ་དང་ལས་འགུལ་ཇི་དྲག་ལ་མ་ལྟོས་པར་ཝེད་ནམ་གཞུང་གིས་ད་དུང་ཡང་ང་ཚོ་ལ་ལན་རག་མེད་པ་མ་ཟད། སྤྲུལ་སྐུ་མཆོག་གི་སྐུ་ཕུང་ཡང་རྩིས་སྤྲོད་བྱས་མེད་པས། གཞུང་དང་གཞུང་འབྲེལ་མིན་པ་གི་ཚོགས་པ་སུ་ཡིན་ན་ང་ཚོས་མུ་མཐུད་ནས་ཤུགས་རྒྱག་དགོས་པ་འདུག་ཅེས། བོད་ཀྱི་གཞོན་ནུའི་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས་གསལ་སྟོན་གནང་གི་འདུག། ང་རང་ཚོ་གི་ནུས་པ་ད་ལྟ་བར་དུ་ཡོད་འདུག་གས། དེ་ནུས་པ་ག་ཚད་ཙམ་ཡོད་མེད། དེ་ནང་བཞིན་ང་རང་ཚོ་གི་མུ་མཐུད་ནས་ཤུགས་རྒྱག་དགོས་ཡ་ག་ཚད་ཙམ་ཡོད་མེད། གཞུང་དང་གཞུང་འབྲེལ་མ་ཡིན་པའི་ཐོག་ནས་ལས་འགུལ་གྱི་ཐོག་ནས་ཡིན་ན་རེད། ཚད་མཐོ་རུ་ག་ཚད་བཏང་དགོས་ཀྱི་ཡོད་མེད། གཞུང་དང་གཞུང་འབྲེལ་མ་ཡིན་པའི་ཐོག་ཏུ་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་ལམ་རེད། རྒྱལ་ཁབ་གཞན་པའི་ལ་འབྲེལ་ལམ་རེད། དེ་ཚོ་ང་ཚོ་ངོས་ནས་འདང་མེད་པ་ཞིག་ང་ཚོ་ངོས་ནས་ཧ་གོ་དགོས་རེད། འདི་འདྲའི་ཐོག་ནས་ང་ཚོ་མུ་མཐུད་ནས་ཤུགས་མ་བརྒྱབ་པ་ཡིན་པ་ཡིན་ན། དེ་དང་དེ་འདྲ་བའི་གནས་ཚུལ་མུ་མཐུད་ནས་འཕྲད་ཀྱི་རེད་ལབ་ཡ་གི། ཨ་ནི་ང་ཚོ་ངོས་ནས་ད་ལྟ་གི་གནས་ཚུལ་འདི་ནས་ཅིག་ངེས་ཤེས་རྙེད་ཡོད་རེད་བསམ་གྱི་འདུག་ལ། འདི་བསམ་ཚུལ་གཅིག་ཡིན། བོད་ཀྱི་གཞུང་འབྲེལ་མིན་པ་གི་ཚོགས་པ་ལྔ་ནི་བོད་ཀྱི་གཞོན་ནུའི་ལྷན་ཚོགས་དང་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་བཅས་ཡིན་པ་དང་མཚུངས། མཆོག་སྤྲུལ་རིན་པོ་ཆེ་གི་གནས་ཚུལ་སྔ་ཕྱི་གསལ་བཤད་གནང་བར། འབྲེལ་ཡོད་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས་ཀྱང་ཆེད་བཅར་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།